བོད་དང་བོད་མིའི་མགྲིན་ཚབ་བྱེད་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལ་བཞུགས་པའི་གསན་གྲོགས་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་བོད་དང་བོད་མིའི་མགྲིན་ཚབ་བྱེད་པའི་དཔེ་ཀློག་དེ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན། རྣམ་ལྷན་རྒྱས་ཚོས་གཤམ་དུ་གསན་གནང་ཡོང་བ་ཞུ། ལྔ་པ། སྔར་ཕན་རྒྱ་གཞུང་དང་འབྲེལ་བ་བྱས་པའི་རིང་བསམ་དོན་མ་འགྲུབ་པ་དང་། བློ་ཕམ་ཇི་སྙེད་བྱུང་ན་ཡང་། བོད་རྒྱ་གཉིས་ཇི་སྲིད་བར་ཁྱིམ་མཚེས་སུ་གནས་དགོས་པ་ཞི་མཐུན་རོགས་རེས་བྱེད་གལ་ཆེ་བ་དང་། དེ་དག་ཡོང་མི་སྲིད་པ་མིན་པ། ཡོང་ཐབས་འབད་བརྩོན་བྱེད་འོས་པ་མཐོང་ནས། ཕྱི་ལོ་1961་ལོའི་གསུམ་བཅུའི་གཏམ་གླེང་ནང་། བོད་མི་ཚོས་རྒྱ་མི་གུང་ཁྲན་ལ་ཡང་ངོ་རྒོལ་བྱས་ན་ཡང་ངས་ནི་རྒྱ་རིགས་རྒྱ་མི་རིགས་ལ་ཡང་ཞེ་སྡང་ནམ་ཡང་བྱེད་མི་ཐུབ། ཞེ་སྡང་ནི་ནུས་ཤུགས་མིན་ལ། ནུས་ཤུགས་ཀྱི་ལྡོག་ཕྱོགས་སུ་གནས་པའི་སྐྱོན་ཆ་ཞིག་ཡིན། བཅོམ་ལྡན་འདས་ཀྱིས། ཞེ་སྡང་གིས་ཞེ་སྡང་འགོག་མི་ཐུབ་གསུངས་པ་ཡང་སྤྱིར་བཏང་ཆོས་བཤད་ཙམ་མིན་པར། དངོས་ཡོད་ཀྱི་གནས་ཚུལ་གསུངས་པ་ཡིན་ཞིང་། ཞེ་སྡང་གི་ལམ་ནས་གྲུབ་འབྲས་ཇི་འདྲ་ཞིག་བྱུང་ཡང་ཡུན་རིང་གནས་མི་ཐུབ་པ་མ་ཟད། འདི་ནི་སླར་ཡང་དཀའ་རྙོག་འབོད་པའི་གཡབ་མོ་ཡིན། ད་ལྟའི་ཆར་ང་ཚོའི་མི་དམངས་ཀྱི་གནས་སྟངས་ཧ་ཅང་ཛ་དྲག་འདི་འདྲའི་སྐབས་སུ་ཞེ་སྡང་བྱས་ནས་ཡིད་ལ་ཡ་སྡུག་བསྔལ་སྣོན་མ་ཞིག་མ་གཏོགས་གང་ཡང་ཡོང་མི་ཐུབ། ལར་ནས་ང་ཚོས་རང་ཉིད་ཅི་བྱེད་ནམ་ཡང་མི་ཤེས་པའི་མི་རིགས་ཤིག་ལ་ཡ་ཞེ་སྡང་ཅིའི་ཕྱིར་བྱེད། འགོ་ཁྲིད་པས་དབང་མེད་དུ་བཙན་ཁྲིད་བྱས་པའི་རྒྱ་མི་ས་ཡ་མང་པོ་ལ་ཡང་ཞེ་སྡང་ཅིའི་ཕྱིར་བྱེད། ང་ཚོས་དེ་འདྲའི་འགོ་ཁྲིད་པ་རྣམས་ལ་ཡང་ཞེ་སྡང་ཅིའི་ཕྱིར་བྱེད། གང་ལགས་ཟེར་ན། ཁོ་ཚོས་ཀྱང་རང་གི་བདེན་དོན་དང་རྒྱལ་ཁབ་ཆེད་དུ་དཀའ་སྡུག་མང་པོ་མྱངས་ཡོད། ངོས་རང་ཞེ་སྡང་གིས་དོན་འགྲུབ་པར་ཡིད་ཆེས་མེད། དུས་རྟག་ཏུ་ཡིད་ཆེས་གཅིག་ཡོད་པ་ནི། ཉིན་གཅིག་དྲང་བདེན་ལ་ཡང་རྒྱལ་ཁ་ཐོབ་རྒྱུ་དེ་ཡིན། ཞེས་དང་། ཕྱི་ལོ་1973་ལོའི་གསུམ་བཅུའི་གཏམ་གླེང་ནང་། རྒྱ་མིས་བོད་ནང་གི་མི་རྣམས་མངའ་བདག་ཆེན་པོ་གསུམ་གྱི་འོག་ནས་བཅིངས་འགྲོལ་ཐོབ་སྟེ། རྒྱ་ཆེའི་མི་དམངས་རྣམས་ཡུལ་གྱི་བདག་པོར་གྱུར་ལུགས་དང་། བོད་ནང་ཡར་རྒྱས་འཛུགས་སྐྲུན་སྔར་མ་གྲགས་པ་བྱུང་བས་བོད་མི་རྣམས་བདེ་སྐྱིད་ཀྱི་འཚོ་བ་སྤྱོད་ཀྱི་ཡོད་ལུགས་སོགས་དྲིལ་བསྒྲགས་ཇི་ལྟར་བྱས་པ་བཞིན། བོད་ནང་འགྲོ་བ་མིའི་བདེ་སྐྱིད། བོད་མིའི་འདོད་པ་ཁེངས་ངེས་ཤིག་དངོས་འབྲེལ་ཡོད་ན། ངེད་ཅག་གཞིས་བྱེས་བོད་མིའི་དགོས་དོན་དེ་དེ་ག་ཡིན་པས། བསྒྲུབ་བྱ་བདེ་སྐྱིད་ལག་ཏུ་ཡོད་ན། སྒྲུབ་བྱེད་ཐབས་དང་རྣམ་པ་ལ་རྩོད་ལེན་རྒྱག་དགོས་དོན་ཅི་ཡོད། ཅེས་དང་། 1969་ལོའི་གསུམ་བཅུའི་གཏམ་གླེང་ནང་། ཏེང་ཞའོ་ཕིང་གིས་དངོས་ཐོག་བདེན་འཚོལ་བྱ་དགོས་དང་། རྒྱ་ནག་མི་དམངས་ལ་ཡང་ལོ་མང་གི་སྙིང་ནད་འདོན་པའི་ཐོབ་ཐང་ཡོད་དགོས་ལུགས། རང་སྐྱོན་དང་རྗེས་ལུས་ངོས་ལེན་བྱེད་དགོས་ཞེས་པ་སོགས་དྲང་བདེན་ཡར་ཐོན་གུ་ཡངས་ཀྱི་རྣམ་འགྱུར་རིམ་པ་ཐོན་ལ་བསྔགས་བརྗོད་དང་སྦྲགས། འགོ་ཁྲིད་ཚོའི་ཀླད་རྙིང་གུ་དོག་དང་རང་མཐོང་ཅོལ་ཆུང་མཁྲེགས་བཟུང་དོར་ཏེ། ད་ལྟའི་དུས་རབས་ཀྱི་གནས་སྟངས་ཤེས་ཐུབ་པ་དང་། རང་ཕྱོགས་ཀྱི་ནོར་འཁྲུལ་མཐོང་ཐུབ་པ། དེ་ངོས་ལེན་བྱེད་ཐུབ་པ། དངོས་ཡོད་གནས་ཚུལ་ཁས་ལེན་ཐུབ་པ། མི་རིགས་ཚང་མར་བདེ་སྐྱིད་འདྲ་མཉམ་དགོས་པ་དང་། དེ་ཡང་ཤོག་བུའི་སྟེང་དུ་ཡོད་པས་མི་ཕན་པར་དངོས་ཡོད་ལག་ལེན་འཁེལ་བ་བཅས་བྱས་ན། དཀའ་རྙོག་ཅི་འདྲ་ཞིག་ཡིན་ཀྱང་དྲང་བདེན་གྱི་ལམ་ནས་སེལ་ཐུབ་ཚུལ་གསལ་པོར་བཀོད་དེ་བོད་རྒྱ་ཞི་འགྲིག་མཛའ་མཐུན་ཡོང་ཐབས་ཀྱི་བསམ་ཚུལ་བརྟན་སྲུང་རྒྱ་ཕྱོགས་ལ་ཡང་གོ་སྐོན་འབད་བརྩོན་མུ་མཐུད་བྱས་པ་ཡིན། དྲུག་པ། སྤྱི་ལོ་1979་ལོར་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་པེ་ཅིང་དུ་ཆེད་ཕེབས་ཐོག་བོད་རང་བཙན་གཙང་མ་ཟེར་བ་དང་། བོད་དང་མེས་རྒྱལ་ཁ་བྲལ་བྱེད་རྒྱུའི་བསམ་ཚུལ་བཅངས་ན་མི་འགྲིག་དེ་མིན་དོན་གནད་གཞན་དག་ཅི་འདྲ་ཞིག་ཡིན་ཀྱང་ང་ཚོ་གོ་བསྡུར་བྱས་ཏེ་དཀའ་ངལ་ཚང་མ་སེལ་ཐུབ་རྒྱུར་ཕན་ཚུན་འབྲེལ་བ་བྱེད་དགོས། བོད་ནང་ལྟ་སྐོར་ལ་ཡང་བཏང་འཐུས་གསུངས་པ་ལ་ཡང་བརྟེན་ནས་ང་ཚོའི་དཀའ་རྙོག་ཞི་བའི་ཐོག་ནས་སེལ་ཐུབ་རྒྱུའི་རེ་བ་ཆེན་པོ་བྱུང་དོན། བོད་ནང་ལྟ་སྐོར་བཏང་རྗེས། སྤྱི་ལོ་1981་གི་ཟླ་བ་གསུམ་པའི་ཚེས་13་ཉིན་ངོས་ནས་ཏེང་ཞའོ་ཕིང་ལ་ཡང་གནས་ཚུལ་ཕུལ་དོན་དུ། བོད་ནང་ལྟ་སྐོར་ཐེངས་གསུམ་བསྐྱོད་དེ་དངོས་ཡོད་གནས་ཚུལ་བཟང་ངན་གཉིས་ཀ་ཤེས་རྟོགས་ཐུབ་པ་བྱུང་དོན། བོད་རྒྱ་ཆེའི་མི་མང་རྣམས་མི་རིགས་ཀྱི་ཁྱད་ཆོས་ལྡན་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོད་ན། རྙོག་གླེང་བསམ་འཆར་ཡོང་འདོད་གང་ཡང་མེད་ཀྱང་། དངོས་ཡོད་གནས་ཚུལ་ལ་ཡང་བོད་མི་90%ཡན་ལུས་སེམས་གཉིས་ངལ་གྱི་གནས་སྟངས་འོག་བློ་ཕམ་ཤིན་ཏུ་ཆེན་པོའི་ངང་གནས་འདུག་དཀའ་ངལ་འདི་དག་རང་བྱུང་གནོད་འཚེས་བྱུང་བ་མིན་པར། མིའི་བྱེད་སྤྱོད་ལས་བྱུང་བ་ཡིན་སྟབས། ད་ཆ་དངོས་ཡོད་གནས་ཚུལ་དང་མཐུན་ཞིང་རྒྱུ་མཚན་ལྡན་པའི་ཐབས་ལམ་ལ་ཡང་བརྟེན་ནས་དཀའ་ངལ་སེལ་ཐབས་བྱེད་དགོས་པས། རྒྱ་བོད་དབར་དང་། བོད་ཕྱི་ནང་དབར་མཛའ་འབྲེལ་ཇེ་ཆེར་བཏང་ཐོག་འདྲ་མཉམ་དང་དྲང་བདེན་གཞི་རྩར་བཟུང་། ཕན་ཚུན་གོ་རྟོགས་གསལ་པོ་ཡོང་བ་བྱས་ཏེ། མ་འོངས་པར་བོད་རྒྱ་མཛའ་མཐུན་དམ་ཟབ་ཡོང་བ་དང་། བོད་མི་མང་ལ་ཡང་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོང་བའི་དོན་དུ། ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་དང་འབྲེལ། བློ་གྲོས་གཏིང་ཟབ་ཀྱི་སྒོ་ནས་འབད་བརྩོན་ཛ་དྲག་གིས་བྱེད་དགོས་པའི་དུས་ལ་བབ་ཚུལ་དང་། རང་ངོས་ནས་རྒྱལ་མཚམས་རིས་མེད་འགྲོ་བ་མིའི་རིགས་སྤྱི་དང་། ལྷག་པར་ཉམ་ཐག་མི་མང་གི་བདེ་དོན་སྒྲུབ་པ་ལ་ཡང་ཤེས་ཚོད་ནུས་ཚོད་ཀྱིས་འབད་བརྩོན་བྱེད་རྒྱུའི་བསམ་ཚུལ་རྒྱུན་ཆགས་ཡོད་མོད། གོང་དོན་ཁག་གི་སྐོར་ཁྱེད་རྣམ་པའི་དགོངས་འཆར་ཇི་ཡོད་གསལ་པོ་ཤེས་རྒྱུའི་རེ་བ་ཡོད། ཅེས་བྲིས་ཡོད་ཀྱང་། དེ་ལ་ཡང་ཡིག་ལན་གང་ཡང་མ་སོན་པའི་ཁར། ཕྱི་ལོ་1981ཟླ་བ་7པའི་ཚེས་28ཉིན། ཧུའུ་ཡའོ་པང་གིས་རྒྱ་ལོ་དོན་གྲུབ་ལ་ཡ། ཏཱ་ལའི་བླ་མར་འཛིན་པའི་བྱེད་ཕྱོགས་དོན་ཚན་ལྔ་ཞེས་པའི་ཡི་གེ་ཞིག་སྤྲད་པ་དེར་ཧ་ཅང་ཡ་མཚན་དང་བློ་ཕམ་པོ་བྱུང་། གང་ལགས་ཟེར་ན། ང་ཚོས་པེ་ཅིང་ལ་ཡང་འབྲེལ་བ་མུ་མཐུད་བྱེད་པའི་དགོས་དོན་སྙིང་པོ། མི་རབས་ནས་མི་རབས་བར་བོད་རྒྱ་གཉིས་ཁྱིམ་མཚེས་སུ་སྡོད་དགོས་པའི་བོད་མི་ས་ཡ་དྲུག་འཕྲལ་ཕུགས་བདེ་བར་འཁོད་ཐབས་ཀྱི་རྩ་དོན་ལ་ཡང་དོ་སྣང་དག་སྤྲོད་ཅི་ཡང་མ་བྱས་པར། ངོས་རང་མི་སྒེར་གཅིག་གི་གནས་སྟངས་སྐོར་བཤད་དེ་ང་ཚོའི་གྲོས་གཞིའི་སྙིང་པོ་ཁ་ཕྱོགས་བསྒྱུར་ཐབས་བྱས་སོང་། འོན་ཀྱང་རྩ་བའི་ཏེང་ཞའོ་ཕིང་གི་དགོངས་འཆར་དངོས་ཐོག་བདེན་འཚོལ་ཤེས་པ་དང་། གུ་ཡངས་ཀྱི་སྲིད་བྱུས་ལ་ཡང་རང་ངོས་ནས་དགའ་མོས་དང་། རེ་བ་ཆེན་པོ་ཡོད་པའི་དབང་གིས་ཕན་ཚུན་གྱི་བསམ་ཚུལ་གོ་རྟོགས་གསལ་པོ་འབྱུང་ཆེད། བོད་དང་། རྒྱ་ནག་ཏུ་འདི་ནས་སྐུ་ཚབ་སྔ་ཕྱི་བཏང་སྟེ། གོ་སྐབས་ནམ་བྱུང་ལ་ཡང་སྦྱང་བཤད་གླེང་མོལ་མུ་མཐུད་བགྱིས་པ་དང་། ཐོག་མའི་ཏེང་གི་དགོངས་ཚུལ་ལྟར། བོད་ནང་ཤེས་ཡོན་ཡར་རྒྱས་གཏོང་ཆེད་རྒྱ་གར་ནས་དགེ་རྒན་འགའ་ཤས་གཏོང་རྒྱུ་སོགས་ཀྱི་བྱེད་ཕྱོགས་བསམ་འཆར་བཏོན་པ་ཁག་ཁག་འདོགས་ཅི་རིགས་ཀྱིས་དོན་སྙིང་ངོས་ལེན་བྱས་པ་བྱུང་། དོན་སྙིང་ངོས་ལེན་བྱས་མ་བྱུང་། འབྲེལ་བ་དེ་ཚོའི་ཐོག་ནས་དོན་འབྲས་བྱུང་བ་ནི་བོད་ནང་ལྟ་སྐོར་ཐེངས་ཤིག་དང་། རྒྱ་ནག་ཏུ་སྐུ་ཚབ་ཐེངས་གཉིས་བསྐྱོད་པ། བོད་ཕྱི་ནང་བར་གཉེན་འཕྲད་འགྲོ་འོང་ཐུབ་པ་ཙམ་ལས། དེ་མིན་རྒྱའི་འགོ་ཁྲིད་ཚོས་ཏེང་གི་དགོངས་ཚུལ་དང་མི་མཐུན་པའི་མཁྲེགས་བཟུང་བྱས་པའི་དབང་གིས་བོད་རྒྱའི་དཀའ་རྙོག་སེལ་བར་དོན་ཕན་གང་ཡང་མ་བྱུང་། བདུན་པ། རང་ངོས་ནས་ད་དུང་རེ་ཐག་མ་ཆད་པར་སྤྱི་ལོ་1981 83 84 85བཅས་པའི་གསུམ་བཅུའི་གཏམ་གླེང་ནང་། འདས་པའི་ལོ་རྒྱུས་དེ་འདས་ཟིན་པས་དེས་ན། སྐབས་བབ་མ་འོངས་པར་རྒྱ་བོད་གཉིས་མཛའ་གཅུགས་དམ་ལ་བཟང་པོ་ཞིག་གི་ངང་ནས་དོན་དམ་པའི་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་དགོས་པ་དེ་ཡིན་པས། ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་ཀྱིས་འབད་བརྩོན་བྱེད་གལ་ཆེ་བ་ཡིན། དེ་སྤྱི་ལོ་1981ལོའི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ལས་སོ། ཞེས་དང་། མི་རིགས་གང་འདྲ་ཞིག་ཡིན་ན་ཡང་སོ་སོའི་སེམས་ཀྱི་གཏིང་ལ་ཡང་ཡོད་པའི་བསམ་ཚུལ་ངོ་མ་དེ་གསལ་པོར་འདོན་ཆོག་པ་ཞིག་དང་། བསམ་ཚུལ་དེ་དག་གཞི་བཟུང་གིས་ལག་ལེན་འཐབ་ཚུལ་སྒོ་དུ་མ་ནས་འབད་ན་གསར་གཏོད་ཡར་རྒྱས་ཀྱི་རྣམ་པ་ཅི་ཡང་ཐོན་ཚུལ། གལ་ཏེ་མིའི་སེམས་ནང་གི་བསམ་ཚུལ་ངོ་མ་དེ་འདོན་དུ་མི་འཇུག་པར་བཙན་ཤུགས་ཀྱིས་འགོག་གནོན་བྱས་པ་ཡིན་ན། དེ་ལ་འཛམ་གླིང་རྒྱ་ཆེའི་མང་ཚོགས་ཀྱིས་དགའ་བསུ་ཞུ་རྒྱུ་མིན་ལུགས། ཕྱོགས་གང་ནས་ཀྱང་ཐེ་ཇུས་མེད་པར་བོད་མི་ས་ཡ་དྲུག་ལ་ཡང་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་གཅེས་འཛིན་བྱེད་པ་དང་ཡར་རྒྱས་གཏོང་བ། ཆོས་དད་རང་མོས་བྱེད་པ། སོ་སོའི་མ་འོངས་པའི་མདུན་ལམ་རང་ཉིད་ནས་ཐག་གཅོད་བྱེད་པ། རང་གི་ལས་དོན་རང་གིས་སྒྲུབ་པ། སོ་སོའི་འདོད་མོས་ཇི་ཡོད་ཁེངས་ཐུབ་པ་བཅས་ཀྱི་ཐོབ་ཐང་ངེས་པར་དུ་ཡོད་དགོས། ཐབས་ལམ་དེ་ནི་དྲང་བདེན་དང་རྒྱུ་མཚན་ལྡན་པ་ཞིག་ཡིན། ཁུག་རྟ། འདི་ཡི་སྤྱི་ལོ་1983ལོའི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ལས་སོ། ཞེས་དང་། ཡར་རྒྱས་ཆེ་ཆུང་དང་དཔལ་འབྱོར་བཟང་ངན་ལ་ཡང་མ་ལྟོས་པར་འཛམ་གླིང་འདིའི་སྟེང་གི་རྒྱལ་ཁབ་རྣམས་དང་། རྒྱལ་ཁབ་རྣམས་དང་ཡུལ་སྡེ་ཕན་ཚུན་གྲོང་པ་ཁྱིམ་མཚེས། མདོར་ན། ལས་གྲྭའམ་ཁྱིམ་ཚང་གཅིག་གི་ནང་མི་ཚུན་ཆད་མི་རིགས་ཐམས་ཅད་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་སྒོ་ནས་འཚོ་ཞིང་གནས་དགོས་པ་དང་། ཐམས་ཅད་ཀྱང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་བསམ་ཚུལ་གཅིག་གྱུར་ཡིན་པ་བཅས་ཤེས་རྟོགས་གསལ་པོ་ཐུབ་པ་བྱས་ཏེ། མི་དང་མིའི་བར་ལ་ཡང་ཕན་ཚུན་བྱམས་པ་དང་བརྩེ་བའི་བསམ་ཚུལ་འཛིན་པ་དང་། དྲང་བདེན་རྩ་བར་བཟུང་བའི་ཉན་ཤེས་གོ་ཤེས་བཅས་བྱས་ན། ཆེ་ས་རྒྱལ་སྤྱིའི་ནང་གི་དཀའ་རྙོག་ནས། ཆུང་ས་ཁྱིམ་ཚང་གཅིག་གི་ནང་གི་དཀའ་རྙོག་ཐམས་ཅད་ངང་གིས་སེལ་ཏེ། གཞི་ནས་མི་རྣམས་ཞི་བདེ་བག་ཕེབས་སུ་གནས་ཐུབ་པའི་རེ་བ་ཡོད། ང་ཚོས་དེ་ལས་ལྡོག་སྟེ་རང་རྒྱལ་གཞན་ཕམ་དང་མཐོ་གནོན་ཕྲག་དོག་ཁོ་ནའི་འདོད་ཚུལ་བཟུང་ནས་འཛམ་གླིང་སྤྱི་དང་། བྱེ་བྲག་ཚང་མར་ཞི་བདེ་བག་ཕེབས་ནམ་ཡང་འབྱུང་མི་ཐུབ་པས། མི་དང་མིའི་བར་ཕན་ཚུན་བྱམས་བརྩེའི་འབྲེལ་བ་དམ་ཟབ་བྱེད་རྒྱུ་དེ་མི་རིགས་སྤྱིའི་བདེ་རྩར་ཧ་ཅང་གི་དགོས་གལ་ཆེན་པོ་མཐོང་གི་འདུག། མིའི་སྤྱི་ཚོགས་ནང་བདེ་སྐྱིད་དངོས་གནས་ཤིག་ཡོང་བ་ལ་ཡང་བསམ་བློའི་རང་དབང་དེ་ཤིན་ཏུ་གལ་ཆེན་པོ་ཡིན། བསམ་བློའི་རང་དབང་ཡོང་བ་ལ་ཡང་ཞེད་སྣང་མེད་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་དམ་ཟབ་ཞིག་ཡོད་དགོས། བོད་རྒྱ་གཉིས་ཀྱི་བར་ལ་ཡང་ཆ་མཚོན་ན་ཡང་གཅིག་གིས་གཅིག་ལ་ཡང་ཞེད་སྣང་བྱེད་མ་དགོས་པ་ཞིག་དང་། བསམ་བློའི་ནང་ནས་ཕན་ཚུན་བརྩེ་ཞེན་སླེབས་པ་ཞིག་མ་བྱུང་བར་དུ་དཀའ་ངལ་མུ་མཐུད་ཡོང་ངེས་ལ། བསམ་བློའི་ནང་ནས་ཕན་ཚུན་གསལ་པོ་ཤེས་རྟོགས་ཐུབ་ཐབས་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན། ད་ཆ་རྒྱ་མིའི་ངོས་ནས་བོད་པའི་ཕྱོགས་ཀྱི་འདོད་ཚུལ་རྣམས་ལ་ཡང་བསམ་བློ་གུ་ཡངས་པོ་དང་ངང་རྒྱུད་རིང་པོའི་སྒོ་ནས་བརྟག་དཔྱད་སློབ་སྦྱོང་བྱས་ཏེ་དངོས་ཡོད་གནས་ཚུལ་རྣམས་ཤེས་ཐབས་བྱེད་རྒྱུ་དང་། ད་ལྟའི་དུས་རབས་དང་མཐུན་པའི་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཡིན། རང་གི་བསམ་ཚུལ་དང་མི་མཐུན་པ་ཞིག་བྱུང་མ་ཐག་ལམ་སེང་དོགས་འདྲོག་དང་མཐོང་ཆུང་བྱེད་མི་རུང་། བསམ་ཚུལ་མི་མཐུན་པ་རྣམས་གསལ་པོར་བརྗོད་རེས་བྱེད་པ་དང་། རྒྱུ་མཚན་སྦྱང་བཤད་བྱེད་པ། འདྲ་མཉམ་གཉིས་ཕན་གྱི་སྒོ་ནས་གྲོས་བསྡུར་བྱེད་པ་བཅས་ཀྱི་ཐོག་ནས་ཐག་གཅོད་བྱུང་བ་ཡིན་ན། ཐག་གཅོད་དེ་མིང་དོན་མཚུངས་པའི་ཐག་གཅོད་ཡིན། སེམས་ཀྱི་ནང་ལ་ཡང་གཞན་ཞིག་དྲན། ཁ་ནས་གཞན་ཞིག་བཤད་པའི་ཐག་གཅོད་དེ་ནི་དངོས་འབྲེལ་གྱི་ཐག་གཅོད་མིན། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ལྟའི་དུས་ཚོད་འདིར་ཕྱོགས་ཕན་ཚུན་གཉིས་ཀ་ནས་ཡང་ཡང་བསམ་ཚུལ་བརྗོད་རེས་བྱས་ཏེ། གནས་ཚུལ་གོ་རྟོགས་གསལ་པོ་ཡོང་ཆེད་འབྲེལ་བ་དམ་ཟབ་བྱེད་རྒྱུ་དེ་གལ་ཆེ་ཤོས་མཐོང་གི་འདུག། རིམ་བཞིན་མི་དང་མིའི་དབར་ལ་ཡང་འབྲེལ་བ་ཇེ་བཟང་དུ་ཕྱིན་པ་བརྒྱུད། དཀའ་རྙོག་ཅི་འདྲ་ཞིག་ཡིན་ཡང་འདྲ་མཉམ་གཉིས་མོས་ཀྱི་ཐོག་ནས་སེལ་ཐུབ་པའི་ཡིད་ཆེས་བརྟན་པོ་ཡོད། འདི་སྤྱི་ལོ་1985ལོའི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ལས་སོ། ཅེས་སོགས་ལམ་ཕྱོགས་སྣ་ཚོགས་པའི་ངོས་རང་གི་བསམ་ཚུལ་རྣམས་གསལ་པོར་སྤེལ་གྲབས་རིམ་པར་བྱས་ན་ཡང་། ངོས་ཀྱི་བསམ་འཆར་བཏོན་པར་རྒྱ་ཕྱོགས་ནས་གོ་ཤེས་གང་ཡང་མ་བྱུང་། བརྒྱད་པ། དེ་ལྟར་བོད་རྒྱའི་དབར་ནང་ཁུལ་འབྲེལ་མོལ་བྱེད་ཆེད་ལ་ཡང་དོན་ཕན་གང་ཡང་མ་བྱུང་སྟབས། གཞི་རྩའི་དཀའ་རྙོག་རྣམས་ཐུན་མོང་གི་མོས་མཐུན་ཐོག་གོམ་པ་རིམ་བགྲོད་ཀྱིས་སེལ་ཐབས་ངོས་ཀྱི་བསམ་ཚུལ་ཡོངས་གྲགས་མི་ཆགས་ཐུ་མེད་བྱུང་སྟེ། སྤྱི་ལོ་1987གྱི་ཟླ་བ་དགུ་པའི་ཚེས་22、31ཉིན་ཨ་རིར་ཞི་བདེའི་གྲོས་འཆར་དོན་ཚན་ལྔ་གསལ་བསྒྲགས་བྱས། གྲོས་འཆར་དེའི་གླེང་བརྗོད་ནང་དུ། ཁ་ཞེ་གཉིས་མེད་ཀྱི་སྒོ་ནས་འགྲིག་འཇགས་ཡོང་རྒྱུའི་བསམ་པ་བཅངས་ཏེ། ཡུན་གནས། ཡུན་གནས་ཕུགས་འཕེར་གྱི་ཐབས་ལམ་ཞིག་ཐོན་ཐབས་སུ་གོམ་བགྲོད་དང་པོ་སྤོ་རྒྱུའི་བློ་འདོད་ཡོད། གོམ་བགྲོད་འདིས་མ་འོངས་པར་རྒྱ་ནག་མི་དམངས་ཐེ་བའི་ཁྱིམ་མཚེས་རྒྱལ་ཁབ་ཚང་མ་དང་མཉམ་དུ་ཕན་ཚུན་མཛའ་མཐུན་དང་། མཐུན་འགྱུར་རོགས་རེས་ཀྱི་འབྲེལ་ལམ་བཟང་པོ་ཞིག་ཡོང་རྒྱུའི་ཕན་གྲོགས་སུ་འགྱུར་བའི་རེ་འདུན་ཡོད་ཅེས་བྲིས་ཡོད། ནང་དོན་དངོས་གཞིར། དོན་ཚན་དང་པོ། བོད་ས་ཡོངས་རྫོགས་ཞི་བའི་ལྟེ་གནས་ཤིག་ཏུ་བསྒྱུར་རྒྱུ། དོན་ཚན་གཉིས་པ། རྒྱ་མི་འབོར་ཆེན་བོད་ནང་གནས་སྤོས་བྱས་པའི་རྒྱ་ནག་གི་སྲིད་བྱུས་དེའི་རྐྱེན་པས། བོད་མིའི་ངོ་བོ་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དེ་དག་མཚམས་འཇོག་དགོས་རྒྱུ། དོན་ཚན་གསུམ་པ། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་རྣམས་ལ་ཡང་བརྩི་བཀུར་དགོས་རྒྱུ། དོན་ཚན་བཞི་པ། བོད་ཀྱི་རང་བཞིན་འབྱུང་ཁམས་ཀྱི་ཁོར་ཡུག་བཟང་པོའི་གནས་སྟངས་སྔར་སོར་ཆུད་ཐབས་དང་སྲུང་སྐྱོབ་བྱ་དགོས་པའི་ཐོག་བོད་ནང་རྒྱ་ནག་གིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་པ་དང་། རྡུལ་ཕྲན་གྱི་སྙིགས་རོ་རྣམས་ཕུང་གསོག་བྱེད་འཆར་བཅས་མཚམས་འཇོག་དགོས་རྒྱུ། དོན་ཚན་ལྔ་པ། བོད་ཀྱི་མ་འོངས་པའི་གནས་བབ་དང་། བོད་རྒྱ་ནག་དབར་གྱི་འབྲེལ་བའི་སྐོར་ལ་ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་འགོ་འཛུགས་དགོས་རྒྱུ། ཞེས་བཀོད་ཡོད་པའི་ལན་དུ། ཕྱི་ལོ་1987་གྱི་ཟླ་བ་10་པའི་ཚེས་17་ཉིན་སྐུ་ཞབས་ཡན་མིང་ཧྥུ་ནས་རྒྱ་ལོ་དོན་གྲུབ་ལ་ཡ་ཚིག་ཐོ་དོན་ཚན་ལྔ་འཁོད་ཅིག་སྤྲད་པའི་ནང་། ངོས་ནས་ཞི་བདེའི་གྲོས་འཆར་བཏོན་པ་དེར་སྐྱོན་འཛུགས་ཐོག་ཕྱི་ལོ་1987་གྱི་ཟླ་བ་9་པའི་ཚེས་27་ཉིན་ལྷ་སར་ངོ་རྒོལ་བྱས་པ་དེ་ངོས་ནས་བརྒྱུད་སྐུལ་བྱས་ལུགས། དེ་ཚོ་ནི་བོད་མི་མང་གི་ཁེ་ཕན་དང་མི་མཐུན་པའི་ལས་དོན་ཡིན་ལུགས་སྐྱོན་བརྗོད་བྱས་འདུག་དེ་ནི་ངོས་ནས་ལྷག་བསམ་རྣམ་དག་གིས་སྒྲིག་འཛུགས་ཐབས་ལམ་བཏོན་པར་ཡིད་གཟབ་རྟོག་དཔྱོད་མ་བྱས་པར་བློ་ཕམ་སྐྱེ་གཞིའི་མཐོང་ཆུང་བྱས་པ་ཞིག་ཡིན། འོན་ཀྱང་ངོས་ནས་ཡང་བསྐྱར་ང་ཚོའི་བསམ་ཚུལ་གསལ་རྟོགས་ཆེད་དུ་ཕྱི་ལོ་1987་ཟླ་བ་12་པའི་ཚེས་17་ཉིན་དོན་ཚན་14་འཁོད་པའི་གསལ་བསྒྲགས་ཅིག་སྤྲད་པ་ཡིན། དགུ་པ། ཕྱི་ལོ་1988་ཀྱི་ཟླ་བ་6་པའི་ཚེས་15་ཉིན་སི་ཊ་རེས་སྦག་ཏུ་ཡུ་རོབ་གྲོས་ཚོགས་ཐོག་གོང་གསལ་དོན་ཚན་ལྔའི་སྐོར་སླར་ཡང་གསལ་བསྒྲགས་བྱས། གསལ་བསྒྲགས་དེའི་ནང་། རྒྱ་ནག་གཞུང་ནས་བོད་ཀྱི་ཕྱི་འབྲེལ་སྲིད་བྱུས་ཀྱི་འགན་འཁུར་རང་འཇགས་ལེན་རྒྱུ་དང་། བོད་བར་གནས་ཀྱི་ས་ཁུལ་ཞིག་ཏུ་མ་གྱུར་བར། རྒྱ་ནག་གིས་བོད་དུ་གྲངས་ཚད་ངེས་ཅན་ལྡན་པའི་དམག་དཔུང་བཞག་ཆོག་རྒྱུ་ཞེས་གསལ་པོར་བཀོད་ཡོད་པའི་ཐོག་བོད་མིར་ཉུང་མཐར་དགོས་ངེས་ཀྱི་གཞི་རྩའི་ཐོབ་ཐང་ཁག་ཀྱང་རགས་རིམ་ཞིག་བཀོད་ཡོད། ཕྱི་ལོ་1988་ལོའི་ངོས་ཀྱི་གྲོས་འཆར་འདི་ལ་བོད་མི་མང་པོ་ཞིག་གིས་ངོ་རྒོལ་བྱས་ཀྱང་། རང་ངོས་ནས་རྒྱ་བོད་གཉིས་མཉམ་དུ་ཡུན་རིང་མཛའ་མཐུན་ངང་གནས་ཐུབ་པ་དང་། བོད་མི་ཚོར་ཡང་དགོས་ངེས་རང་ཡུལ་རང་མིས་སྐྱོང་བའི་ཐོབ་ཐང་ཡོད་པ། མ་འོངས་པར་བོད་རྒྱ་བར་སྨོས་ཅི། ཁྱིམ་མཚེས་ཡུལ་ཁག་དང་བཅས་པར་ཞི་བདེའི་ཡུན་གནས་ཡོང་ཐབས་སུ་བོད་ནས་དྲག་ཤུགས་མེད་པའི་ཞི་བདེའི་ས་ཁུལ་བཟོ་རྒྱུ་བཅས་ཀྱི་གྲོས་འཆར་ལྷག་བསམ་རྣམ་དག་གིས་བཏོན་པ་ཡིན། གསན་མཁན་གྱི་གསན་གྲོགས་ལྷན་རྒྱས། མཐོང་ཁུངས་ཀྱི་དཔེ་ཀློག་ལྗགས་ཀློག་ཞུ་མཚམས་དེ་ད་ག་རང་ལ་ཡ་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་གཟིམ་འཇག་གནང་གོ།